ད་སྔགས་ཀྱི་དེ་ཉམས་ལེན་བྱེད་པའི་ཁ་ཐུག་ལ་ཡ་རྡོ་རྗེ་དང་དྲིལ་བུ་ཟེར་དེ་གི་ཕྱག་མཚན་རུ་གཙོ་བོ་ཅིག་བརྩི་གི་འདུག་ག། ད་འདི་ག་རེ་ཟེར་ན། རྡོ་རྗེ་ཐུགས་ཀྱི་དམ་ཚིག། དྲིལ་བུ་གསུང་གི་དམ་ཚིག། ཕྱག་རྒྱ་སྐུ་ཡི་དམ་ཚིག། ད་རྡོ་རྗེ་འདི་གི་ཨ་ནི་ག་ཟེར་དགོས་རེད། བོད་ཀྱི་ཡུལ་ཅན་འོད་གསལ་སྟོང་ཉིད་རྟོགས་མཁན་གྱི་བློ་དེ་མཚོན། ད་གཙོ་བོར་ད་གཙོ་བོའི་དབང་དུ་བྱས་ན། རྒྱུད་སྡེ་གོང་མའི་དབང་དུ་བྱས་པ་ཡིན་ན། སྟོང་ཉིད་རྟོགས་བྱེད་ཀྱི་བློ་ཁྱད་པར་བ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་འདི་མཚོན་པར་བྱེད། དྲིལ་བུས་ཨ་ནི་འོད་གསལ་དེ་ད་རྟོགས་ཡག་གི་ཡུལ་སྟོང་པ་ཉིད། ཡུལ་སྟོང་པ་ཉིད་དམ་ཡང་ན་སྟོང་ཉིད་རྟོགས་པའི་ཤེས་རབ་སྤྱི་དེ་བཞག། ད་རྡོ་རྗེས་མཚོན་པའི་འོད་གསལ་དེ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་བདག་ཉིད་དུ་སྐྱེས་ཡོང་དུས་ཙང་ནས་སྒྲུབ་སྡེ་གཅིག་ཟེར་དེ་ཤེས་སོང་ཨ། དེ་འདྲ་གཅིག་གིས་བྱས་ད་མཚོན་དོན་འདི་བཤད་ཀྱི་ཡོད་རེད། ད་རྡོ་རྗེས་མཚོན་པའི་ད་ཐབས་བདེ་བ་ཆེན་པོའི་ཡེ་ཤེས་ཟེར་ནའང་འདྲ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་དེ་བྱས། དྲིལ་བུས་མཚོན། ཡ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ནག་ཆུ་སི་གྲོང་ཚོ་ཞི་བའི་གི་ཧྥུ་ཀྲང་གཞོན་པ་སྒྲ་ཆེན་ནོར་བུ་དགྲ་འདུལ་ཡིན། གཞིས་ཀ་རྩེ་དིང་རི་རྫོང་ལ་ད་ས་ཡོམ་གི་གནས་ཚུལ་ཆེན་པོ་བྱུང་བ་རེད། དེ་ར་ལ་སོ་སོ་སྒེར་གི་སེམས་པའི་གི་ཚོང་རྫས་ཙམ་འོ་སྒོར་ཁྲི་22འོ་20 ད་སེ་ཨེ་ན་ལ་20ཐམ་པ་འོ་ཁྲི་2དེ་འོ་ནག་ཆུ་གྲོང་ཚོ་ཧྲི་ཀྲང་ནང་ལ་ཞལ་འདེབས་བརྒྱབ་ལེ་ཡིན། ཁོང་རྣམ་པ་ཚོ་ཞལ་འདེབས་འོ་ཐོ་བ་ཛམ་ཐེ། ཡ། པ་ཅིག་ལོ་བུ་དྲང་དུས། ཁྲི་2འོ་ཐ་ར། ནོར་བུ་དགྲ་འདུལ། ད་སེ་ཨེ་ན་ལ་ཁྲི་20ཐམ་པ་འོ་ཁྱོན་བསྡོམས་གི་ཁྲི་22འོ། དེ་ནས་མདོ་དབུས་ཁམས་གསུམ་གི་འོ་ད་རྒྱ་བོད་རིགས་ཚང་མ་གི་དིང་རི་རྫོང་ལ་ཐུགས་ཁུར་དང་རྒྱབ་སྐྱོར་མང་པོ་གནང་བ་རེད། དེ་དིང་རི་རྫོང་མང་ཚོགས་རྣམ་པའི་གི་ཚབ་ཞུས་ནས་ང་ཁྱེད་རྣམ་པ་ཚོ་དུས་དང་རྣམ་པ་ཀུན་ཏུ་ལ་འོ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་དིང་རི་རྫོང་མང་ཚོགས་རྣམ་པ་སེམས་མ་ཕམ་ཡིད་མ་སྐྱོ། ངེད་ཀྱི་ཚང་མ་གི་གདུང་སེམས་མཉམ་སྐྱེད་བྱས་ནས་ཤོག་རྒྱོབ་ཤོག་ཨ། ལྷན་རྒྱས་ཁམས་བཟང་ལ། ད་ཁྱེད་རང་ཚོ་གི་སྤུ་གུ། དེ་རིང་ང་རང་ཚོ་ས་ཡོམ་འདི་མཐོང་དུས་གནས་ཚུལ་ཨ་འདྲས་ལྷག་འདུག་བས་ལ། ད་ངའི་སྤུ་གུ་དེ་གཉིས་ངོས་ནས་ཆ་བཞག་སོང་ན། དང་པོ་ང་རང་ཚོ་གི་ཅིག་དོ་ཡིན་ན་ནས་བརྙན་ཐུང་མཐོང་བ་ཡིན་ན་འདྲ། ད་གཉིད་ཡང་ཁུག་མ་སོང་ལ། ད་ར་ཞོགས་པས་དེ་ཡི་ཆུ་ཚོད་12ཡོལ་ཤག་སྐར་མ་8ཙམ་ཟིན་བྱས་དེ་ལ་ལྟོ་ཟ་ག་འགྲོ་ཟེར་ནས་ལྟོ་ཡང་རྐང་ཏོག་ཅིག་ཟ་གི་མི་འདུག་འོ་ད་གཅིག་གིས་ངུས་ན་གཅིག་གིས་ངུས། འོ་འདུག་སེ་བསྡད་བསྡད་ཀྱི་ནང་མི་ལྷན་རྒྱས། ད་ང་ནི་ང་རང་བྱས་ནས་བྱ་མི་འདུག་མཆོད་མེ་ཅིག་སྤར། དངོས་གནས་ཁོ་རང་སེམས་ཡ་ང་སྙིང་རྗེ་ཡིད་སྐྱོ་གི། དེ་ལས་དེ་གང་བྱེད་བྱེད་ཡ་སེ་མི་འདུག་ང་རང་ཁྱིམ་ཚང་གི་ད་གནས་ཚུལ་སྤུ་གུ་གཉིས་གུང་སེང་བཞག་བལྟས་ཅི་བསྡད་དགོས་དུས་ཙམ་པ་དངོས་གནས་སེམས་དཔེ་མི་སྲིད་པའི་གི་དངོས་གནས་སེམས་སྐྱོ་བྱས་ཨར་གཏིང་གི་མི་འདུག་ལ། ཨ་ནི་རྒན་པ་དེ་དངོས་གནས་ཆ་བཞག་སོང་ནས་ཨ་མ་གཅིག་གི་སྤུ་གུ་སྐྱེས་པ་དེ་མཐོང་དུས་ཙམ་པ་ད་ག་རང་མིག་ཏུ་མཐོང་རྗེས་ཅི་ཡང་འགྲོ་གི་མི་འདུག་ཟེར་གི། རྣམ་པ་ལྷན་རྒྱས། ད་ང་ནི་ང་རང་ལས་བྱེད་ཡ་སེ་མི་འདུག་དངོས་གནས་སྙིང་རྗེ་ཡ་ང་དངོས་གནས་ཁོ་རང་སྙིང་རྗེ་ཡ་རེད་ཤག་ལ། ད་ཁོང་རྣམ་ཚོ་ཨ་འདྲས་རེད། སྙིང་རྗེ་ཉེ་ལ་ཡ་ང་སྙིང་རྗེ་སྙིང་རྗེ་ཅེ། དངོས་གནས་ང་རང་ཚོ་གི་སྐྱོ་པོ་དེ་འདྲས་མཐོང་བུ་ར་ད་གལ་ཆེ་མ་ཨ་མ་ཨུང་གོ་གལ་ཆེ་མ་རེད། ཅག་ཡོད་ཟེར་རྒྱུ་རེད་ཨུང་གོ། ང་རང་ཚོ་མཐོང་ཆུང་མང་པོ་ཨ་འདྲས་མཐོང་དུས། ནམ་མོ་ཕ་མ་གང་ལ་འོང་རེད་ད། སྤུ་གུའི་ཆེད་དུ་འདྲེར་བ་ལྟ་ཤི། ང་རང་ལས་དངོས་གནས་སེམས་སྐྱོ་ཡ་ང་སྙིང་རྗེ་གི་འདུག་དེ་ལས། ཀུན་ནས་བྱེད་ནི་བྱེད་ཨ་སི་གན་འདུག་ང་ར་སྤུ་གུའི་ངོས་ནས་ཆ་བཞག་སོང་ནས་དང་པོ་ནས་བྱེད་བརྙན་ཐུང་ཐོབ་ནས་བྱེད་ད་ལྟ་མ་འདུག་ཡི་གེ་ཀློག་སེ་ལུ་ལྟོ་ཟེར་སི་ནས་ཟེར་གི་མི་འདུག་དངོས་གནས་སེམས་ན་ཧ་ཅང་གི་སྐྱོ་པོ་ཞེ་ན་འདུག་ཀུ་ཅོ་ད་བྱེད་ནི་བྱེད་ཨ་སི་གན་མི་འདུག་དེ་ལས་ཤུགས་རྒྱབ་ཤུགས་ཟེར་ཨ་མི་ཤུགས་དེ་མ་སོང་། ཚང་མ་ལ་ཤུགས་རྒྱབ་ཤུགས། སྐད་ཅིག་མ་མང་པོ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་ལས་བྲལ་བར་གྱུར་ཅིག་མུ་ཏུ་དང་མོ་གི་མ་ཧི་མ་སི་མ་གྱུར་རམ། རྡོ་རྗེ་འཆང་ཆེན་ཏེ་ལོ་